ད་ང་ཚོ་འཛིན་གྲྭ་དགུ་པ་ཚོ་འདིར་ད་ག་རེ་ཟ། སློབ་ཚན་འདི་སྐད་མ་སོང་ནས་སྦྱོང་ཚན་གྱི་ག་པར་སླེབས་སོང་ཟེར་ན། འབྱེད་སྡུད་འབྱུང་ཁུངས་འབོད་སྒྲ། འབྱེད་སྡུད་འབྱུང་ཁུངས་འབོད་སྒྲའི་གི་སྦྱོང་ཚན་འདི་གའི་མར་རོབ་ཙམ་ཞིག་འགྲོ་གི་ཡིན་ངས། དེ་འགྲིག་གི་འགྲིག་གི་ཞིག་ཡིན་འགྲོ། ཁྱེད་རང་ཚོ་གཟིགས་ཡ་དེ་ག་པར་གཟིགས་དགོས་འདུག་ཟེར་ན། ཤོག་གྲངས་29འི་ནང་། ཤོག་གྲངས་29འི་ནང་ལ་རེད་ད། ཤོག་གྲངས་29འི་ནང་ལ་ཡ་སྦྱོང་ཚན། སྦྱོང་ཚན་འདིའི་ནང་ལ་ག་རེ་བྲིས་འདུག་ཟེར་ན་སྟེ། འབྱེད་པ་དང་སྡུད་པ་གང་ཡིན་ངོས་འཛིན་བྱོས། དེ་ངས་ཅིག་བྲིས་ཀྱི་ཡིན། འདི་འབྱེད་པ་རེད་སྡུད་པ་རེད་དེ། ངོས་འཛིན་བྱེད་ཤོག་འོ་ཡ། ད་འདི་ནང་ག་བྲིས་འདུག་ཟེར་ཤོག་དེ། ཆོས་རྒྱལ་བྲིས་འདུག་རེད། ཆོས་རྒྱལ། མེས་དབོན་བྲིས་འདུག་རེད། མེས་དབོན། ར་ན་བཏགས་རྣ་མ་རྣམ། རྣམ་གསུམ་བྲིས་འདུག་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ། ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ། སྲོང་བཙན། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ལ་ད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 ེ། ད་འགྲེང་བུ་དེ་ཨ་ཞབས་ཀྱུ་ལྡེའུ། བཙན། ཁྲི་རལ་པ་ཅན་བཅས་སོ་བྲིས་འདུག་དེ། ཁྲི་རལ་པ་ཅན་བཅས་སོ། ད་ཕ་གི་རོ་ཆེན་སོ་ཡ། ཁྲི་རལ་པ་ཅན་བཅས་སོ། འོ་ཡ། ད་འདིའི་ནང་ནས་འདི་སྡུད་པར་འདི་སྐོར་ད། ད་ལྟ་འབྱེད་པ་དང་སྡུད་པ་གཉིས་ནང་ནས་འདི་འབྱེད་པ་རེད་དོ་སྡུད་པ་རེད་དོ་ངོས་འཛིན་བྱེད་ཤོག་གསུངས་པ་ད། ད་དེ་ཡང་ཚིག་འདི་མ་དང་པོ་ཅིག་འགྲེལ་བཤད་ཞིག་རྒྱག་གིན་ད་དེ། ད་ང་རང་ཚོའི་བོད་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དར་ནས་ཨ་ནི་ཆོས་དེ་དཔེ་ཞེ་དྲག་གི་རྩ་ཆེན་པོ་ཞིག་བརྩིས་རྗེས་འདི་ཕར་ག་ཚད་ཀྱི་ཁྱབ་སྤེལ་བཏང་ཐུབ་ནས་བཏང་ཐུབ་པ། ག་ཚད་བཏང་ཐུབ་ཐུབ་ཀྱི་ཨ་ནི་སྐུ་ལས་སྐྱོན་མཁན་དེ་ལ་ཆོས་རྒྱལ་གསུམ་བྱུང་བ་རེད་དེ། ཆོས་རྒྱལ་མེས་དབོན་རྣམ་གསུམ། ད་དབོན་ཟེར་ན་སྤུན་ཀྱག་ཡིན་པའི་སྐད་ཆ་རེད། ཁོ་རང་ཚོ་ཕར་ཚུར་སྐུ་མཆེད་ཟུར་ཅིག་ད་རིན་པོ་ཆེ་ནི་མ། མེས་དབོན་ཡབ་མེས་དབོན་པོ་རྣམ་པ་གསུམ་སྟེ། འདི་ད་ག་རང་ནས་དྲན་གསོ་ཅིག་ག་རེ་ཡིན་འདུག་ལྷག་བཅས་འདི་ཁ་སང་ཡོད་པ། འོ་འདི་དང་གཅིག་པའི་བཟོ་ཅིག་རེད། ལྷག་བཅས་ཀྱི་ནང་ནས་དངོས་གནས་བྱས་ན་འདི་འདུག་འདི་ཁ་སང་ང་ཚོ་དབྱེ་བ་འདྲེན་པ་ཟེར་ཡིན། དམ་བཅའ་ལྷག་བཅས་ནང་ནས་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་ཟེར་བ། དབྱེ་བ་འདྲེན་པ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན་དབྱེ་བ་འདྲེན་པ་རེད་ཤག་དེ་ལས་ཡིན་ནའི་དེ་ཕྲད་དེ་གི། ཨོ། ད་འདི་ནང་ལ་ཡ་གཅིག་ལས་ཤག་དེ་སྤུན་ཚོ་གལ་ཆེ་ཤོས་གཅིག་སྲོང་བཙན་སྒམ་པོའམ། ཁྲི་སྲོང་ལྡེའུ་བཙན་ནམ། ད་འབྱེད་སྡུད་ཀྱི་དཔེར་བརྗོད་ཡིན་པའི་གཞུག་གུ་འོ་འདི་མ་བརྗེད་པ་བྱེད་དགོས་ད། ག་འདུག་ན་གམ་རྒྱག་ན་འདུག་ན་ནམ་རྒྱག་རེད་བ། མཐའ་མེད་རེད་འདུག་ན་འམ་རྒྱག་འདི་མིན་པ་བྱས་བྱས་ད་ག་སེ་དབྱེ་བ་འབྱེད་བཞག་འདུག་ན་འདི། ག་རེ་ཟ་འབྱེད་སྡུད་ཀྱི་དཔེར་བརྗོད་ཆགས་ཀྱི་མ་རེད། ད་དེ་ཡིན་དུས་ཙང་ད་ད་ལྟ་འདི་ག་རེ་འདུག་ཟེར་དུས་ཙང་ལ་ཡ་དེ་ཟེར་ཤོག་ཆོས་རྒྱལ་མེས་དབོན་རྣམ་གསུམ་ནི་ཟེར་ཟེར་གྱི་རེད་དེ། སྲོང་བཙན་སྒམ་པོའམ་ཟེར་ཏེ་པ་ན་རོ་པོ་ཟེར་དུས་ཙང་མཐའ་མེད་རེད་བ། འདི་ལ་འམ་ལས་འདུག་སྲོང་བཙན་སྒམ་པོའམ། ཁྲི་སྲོང་ལྡེའུ་བཙན་ཙ་ན་བཙན་འདུག་ནམ། ཁྲི་རལ་པ་ཅན་བཅས་ཡིན་ནོ། མཐའ་མཇུག་འདི་ལ་ཡང་ཕྲད་རྒྱག་ཡོད་མ་རེད་ད། དེ་དུས་ཙང་ནས་ག་རེ་བྱེད་དོ། དབྱེ་བ་འབྱེད་བཞག་འདུག་ག་མ་འབྱེད་དོ་དེ། ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ། གསུམ་ཡོད་ད། དེ་གས་ག་རེ་རེད་ཟེར་ན་ཡིན་སོ་བྱེད་རོགས་ད། སྟེ། ཨ་ནི། སྲོང་བཙན་སྒམ་པོའམ། ཁྲི་སྲོང་ལྡེའུ་བཙན་ནམ། ཁྲི་རལ་པ་ཅན་བཅས་ཡིན་ནོ། བཅས་སོ། བཅས་ཡིན་ནོ་སུ་བཅས་སོ་སོ། ཨོ། བཅས་སོ་སུ་བཅས་ཡིན་ནོ། ད་འདིའི་ཕྲད་དེ་ཡིན་གཅིག་མིན་གཅིག་རྒྱབ་ཐུབ་པ་བྱེད་ཤོག་ངས་དང་པོ་བྲིས་དུས་ཙང་ལ་འདི་གཡུག་བཞག་དང་ད་འདི་གཡུག་ཡིན་ན་ཨ་ནི་འདི་འབྱེད་པའི་དཔེར་བརྗོད་ཆགས་ཀྱི་མ་རེད་ད། འབྱེད་སྡུད་ཀྱི་དཔེར་བརྗོད་ཆགས་ཀྱི་མ་རེད། གང་ཟེར་ན་འབྱེད་སྡུད་ཀྱི་ཕྲད་འཁོར་མི་འདུག་བ་འདི་ན། ད་ད་ལྟ་དེ་རྒྱབ་སོ་དེ། མཐའ་མེད་ཡིན་ནའང་། འོ་དེ་སློབ་དེབ་ནང་ལ་ད་ག་རང་སྤྲད་བཞག་འདུག་ད་འདི་ག་རེ་རེད་འདུག་ཟེར་ན་ཁྱེད་རང་གིས་འབྱེད་པ་རེད་ཤག་ཟེར། དབྱེ་བ་འབྱེད་འདུག་དེ། ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ་ཟེར་དབྱེ་བ་ཕྱེ་ཡོང་གི་འདུག་རྣམ་པ་གསུམ་ག་རེ་ག་རེ་རེད་ཟེར་ན། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན་ཁྲི་རལ་པ་ཅན་རེད་ཤག་ཟེར་ནས་ཟེར་གི་འདུག་ད་དེའི་འོག་དེ་ལ་ཡ་གཅིག་པ་གཅིག་རྐྱང་བྲིས་བཞག་འདུག་སྟེ། སྲོང་བཙན་སྒམ་པོ་འདི་ཁྱེད་རང་ཀློག་བཞག་འདུག་སྲོང་བཙན་སྒམ་པོའམ་ཁྲི་སྲོང་ལྡེའུ་བཙན་ནམ་ཁྲི་རལ་པ་ཅན་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཡིན་ནོ་བྲིས་འདུག་ད། འདི་ལ་ག་རེ་ཟེར་རེད། བསྡུས་པ་ཟེར། ག་རེ་བྱས་རེད། དེའི་དབྱེ་བ་ཕྱེ་བཞག་རྒྱུ་དེ། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། དེ་གས་ག་རེ་རེད་ཟེར་ན། མེས་དབོན་རྣམ་གསུམ་རེད་ད། མེས་དབོན་རྣམ་གསུམ་ནང་ལ་ཕར་བསྡུས་བཞག་སོང་། རེད་བ། འོག་དེ་ལ་བསྡུས་པ་ཟེར། ཕྱི་ནང་འོག་དེ་བྲིས་མ་དགོས་བྱས་ཁོ་རང་ཅག་ཕྱི་ནང་ལོགས་ནས་བྲིས་བཞག་འདུག་ག་འདྲས་བྲིས་འདུག་ཟེར་ན། སྲོང་བཙན་སྒམ་པོའམ་ཁྲི་སྲོང་ལྡེའུ་བཙན་ནམ་ཁྲི་རལ་པ་ཅན་ནི་བྲིས་འདུག་དེ། ཨ་ནི་ག་རེ་འདུག་ཟེར་ན། ཆོས་རྒྱལ་མེས་དབོན་རྣམ་གསུམ་ཡིན་ནོ་བྲིས་འདུག་འོ་ད་དེ་ཡིན་དུས་འདི་ཚུར་བསྡུས་པ་རེད། ད་ལྟའི་འདི་ག་རེ་འདུག་འབྱེད་པ་ཟེར། དབྱེ་བ་འབྱེད་པ་རེད། ག་འདྲས་འབྱེད་འདུག་དབྱེ་གཞིའི་སྔོན་ལ་བཞག་འདུག་དེ། ཇི་སྲིད་དེ། ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ་ཟེར་འདུག་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ག་རེ་ག་རེ་རེད། དབྱེ་བ་འགྲིག་འདུག་དབྱེ་བ་ག་རེ་ཅིག་འདུག་སྲོང་བཙན་སྒམ་པོའམ། ཁྲི་སྲོང་ལྡེའུ་བཙན་ནམ་ཁྲི་རལ་པ་ཅན་བཅས་ཡིན་སོ། བཅས་སོ་སོ་བཅས་ཡིན་ནོ་སོ། ཁོ་དེ་གས་དེ་གས་བང་བྱས་ཏེ་གསུམ་དེ་ག་རེ་ག་རེ་ཡིན་མིན་བང་བྱས་ཚུར་དབྱེ་བ་ཕྱེ་སོང་། ད་སྔོན་ལ་གསུམ་དེ་ལབ་སྟེ་ཁྲི་སྲོང་ལྡེའུ་བཙན་ནམ་ཁྲི་རལ་པ་ཅན་ནམ་སྟེ། ག་ས་སྲོང་བཙན་སྒམ་པོའམ་ཁྲི་སྲོང་ལྡེའུ་བཙན་ནམ་ཁྲི་རལ་པ་ཅན་ནི་ཨ་ནི། ཆོས་རྒྱལ་མེས་དབོན་རྣམ་གསུམ་ཡིན་ནོ་ལབ་སོང་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ཚུར་བསྡུས་འགྲོ་འདུག་འོ་དེ་བསྡུས་པ་རེད་དེ། འོག་དེ་བསྡུས་པ་རེད་འདུག་ད་ངས་འབྲི་ཆོག་རྒྱག་མི་འདུག་དེ། ལགས་སོ། ད་འོག་དེ་ལ་གཅིག་འདུག་ཡང་། ད་འོག་འདི་ལ་ག་རེ་བྲིས་འདུག་ཟེར་ན། འདི་རེད་ཤག་ཨའོ། ད་ན་རོ་དོ་ད་འདོད། ཆ་ག་ས་ཆགས། འདོད་ཆགས། སམ། སམ། ས་ཡོད་ན་སམ་གྱིས་རོ། འདོད་ཆགས་སམ། གཏི་མུག་གམ་ལས་རོ་ད་དེ། གཏི་མུག་གམ། ཞེ་སྡང་། ཞེ་སྡང་བཅས་ནི་བྲིས་འདུག་དེ། བཅས་ནི་ག་རེ་ཟ། ཉོན་མོངས་དུག་གསུམ་མོ་སྟེ། ག་རེ་ཟ་དེ་གས། ཉོན་མོངས་རེད་ཤག་ཉོན་མོངས་ཀྱི་ནང་ནས་དུག་གསུམ་དེ། ཉོན་མོངས་དུག་དུག་གསུམ་མོ་ཟེར་དོ་དེ། ཉོན་མོངས་དུག་གསུམ་མོ། ད་འདི་ག་རེ་དཔེར་བརྗོད་རེད་དོ་ཟེར་ན། གང་གི་གང་གི་ལབ་ནང་བཞིན་གྱི་ག་རེ་དོ་ཟེར་ན། འདིའི་སྒང་འདི་ག་རེ་འདུག་འབྱེད་པར་འདུག་ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ། ཇི་བཞིན་ཉན་ལ་ཞེས་འདུག་རེ་རེ་བྱས་ནས་དབྱེ་བ་འབྱེད་སོ། ད་ད་ལྟ་དེ་ཟེར་ཤོག་འདོད་ཆགས་སམ། གཏི་མུག་གམ། ཞེ་སྡང་བཅས་ནི། ག་བ་བསྡུས་འགྲོ་འདུག་བསྡུས་ས་དེ། ཉོན་མོངས་དུག་གསུམ་ཡིན་ནོ། ཉོན་མོངས་དུག་གསུམ་ནང་ཚུར་བསྡུས་ཀྱི་འདུག་ཉོན་མོངས་དུག་གསུམ་ནང་ཚུར། འོ་འདི། ད་ལྟ་འདི་གང་འདིར་བྱས་ན་འབྱེད་པ། འདི་བསྡུས་པ་ཟེར་འདི་རེད། ད་ངས་འདིའི་ཚིག་འདི་མ་འགྲེལ་བཤད་རོབ་ཞུས་པ་ཡིན་ན་ད། འདོད་ཆགས་ཟེར་དེ་ང་ཚོ་མ་སྐྱིད་པ་བཟོ་མཁན་གཙོ་བོ་འདི་རེད་ད། འདོད་ཆགས་ཟེར་དེ། ད་འདོད་ཆགས་ལ་དཔེ་ཆ་བཞག་སོང་ན། ཁྱེད་རང་སྒོར་མོ་100ཡོད་ན། སྟོང་ཕྲག་1རག་རོགས་བྱེད་ན་བསམ་བསྡད་རོ། སྟོང་ཕྲག་1ཡོད་ན། ཁྲི་1རག་རོགས་བྱེད་ན་བསམ་བསྡད་རོ། ཁྲི་1ཡོད་ན། འབུམ་1རག་རོགས་བྱེད་ན་བསམ། ད་གང་ལྟར་དེ་ནང་བཞིན་ཡར་ཅིག་འབུམ་གཉིས་གསུམ་བཞི་ལྔ་དྲུག་ཟེར་ནས་ཡར་ག་ཚད་བྱུང་བ་དེ་ཚིག་གི་སྡུག་བསྔལ་ཆེ་རུ་ཆེ་རུ་ཆེ་རུ། དཀའ་ངལ་ཆེ་རུ་ཆེ་རུ་ཆེ་རུ། སེམས་པ་མ་སྐྱིད་པ་མང་རུ་མང་རུ་ཡོང་གི་རེད། བྱས་ཙང་འདོད་ཆགས་ལ་ཡང་ཡོན་ཏན་གཞན་པ་གང་ཡང་ཡོད་མ་རེད། མ་སྐྱིད་པ་བཟོ་མཁན་རེད་ང་ཚོ། འདོད་ཆགས་ཟེར་གྱི་འདུག་འདིར་ད། ཟ་ཡ་གཅིག་རག་ན་གཉིས་རག་རོགས་བྱས་ན་བསམ་རོ། འོ་ད་གཅིག་སོ་སོ་ལ་ག་རེ་ཡིན་པའི་ནས་འདོད་པ་ཅིག་ཆགས་བསྡད་ས། ཡུལ་གཞན་ཅིག་ལ་ཡང་སོ་སོ་སེམས་ཆགས་བསྡད་སོང་ན་འདི་ལ་ག་རེ་ཟེར་རེད། འདོད་ཆགས་ཟེར། འདི་ང་ཚོ་མ་སྐྱིད་པ་བཟོ་མཁན་གཅིག་རེད། འདོད་ཆགས་ཟེར་མཁན་གཅིག་རེད་ཟེར། ད་གཏི་མུག་ཟེར་མཁན་འདི་རེད་ཟེར། གཉིས་པ་དེ། གཏི་མུག་ཟེར་དུས་མ་ཤེས་པ་ཟེར་མཁན་འདི་རེད། གཏི་མུག་ཟེར་དུས། ད་ད་ལྟ་འདི་འདོད་ཆགས་དང་ཞེ་སྡང་དང་ད་ཅིག་སྡུག་བསྔལ་འདི་ཚོ་གང་ག་རེ་ལ་བརྟེན་ནས་ཡོང་གི་རེད། འདི་ལ་བརྟེན་ནས་ཡོང་གི་རེད། གཏི་མུག་ཟེར་མཁན་འདི་ལ་ཡང་། གཏི་མུག་འདི་མེད་པ་ཡིན་ན་ག་རེ་ཅིག་རེད་ཟེར་ན། སྔོན་ཚུད་ནས་ཆུ་འདི་མ་ཡོང་གོང་ནས་ཆུ་རགས་ལབ་པ་ནང་བཞིན་སྡུག་བསྔལ་མ་ཡོང་གོང་ནས་བཀག་བཞག་ཡག་གི་ནུས་པ་ཅིག་སླེབས་ཀྱི་རེད། ཧ་གོ་ནས་ཨོ་འདི་བྱས་ན་སྡུག་བསྔལ་རེད་ཤག་འདི་བྱས་ན་སྡུག་བསྔལ་རེད་ཤག་ཟེར་བཀག་ཡག་གི་ནུས་པ་ཅིག་སླེབས་ཀྱི་རེད། འདི་མེད་པ་བྱས་བྱས་རྦད་དེ་སྤྲིན་པ་དང་མཉམ་པོ་སྒྲིབ་བསྡད་མཁན་དེ་གཏི་མུག་ཟེར། མ་ཤེས་པ་རྨོངས་པ། ཨོ་དེ་ལ་གཏི་མུག་སྟེ། འདོད་ཆགས་གཏི་མུག་ཟེར། ང་ཚོ་རེད་དོ། ད་ཚང་མ་ད། བཟང་བའི་ཕྱོགས་དང་ཡག་གི་ཕྱོགས་སློབ་སྦྱོང་བྱེད་ཡག་གི་རྩོད་པའི་འདི་ཚོའི་སྒང་ང་ཚོ་རྦད་གཏི་མུག་ད་སྐྱེ་རྦད་དེ་འཐོམ་བསྡད་ཀྱི་འདུག་ད་སྡུག་རུས་སྙིང་རྗེ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་གྱི་ལས་ཀ་བྱེད་དགོས་བྱུང་ན་ང་ཚོ་གཅིག་ལས་གཅིག་གྱོང་གི་འདུག་དེ་ཚོ་སྒང་ག་གཏི་མུག་ནས་ཡོང་གི་འདུག་ ད་དེ་ནས་ཞེ་སྡང་། ཞེ་སྡང་སུ་ཞེ་ཟེར་ན་གཏིང་སུ་སེམས་ཀྱི་གཏིང་། སེམས་ཀྱི་གཏིང་ཁོ་རང་རང་ནས་མི་གཞན་པ་ལ་སོ་སོ་མ་དགའ་བ་སྟེར་བ་ལས་སྡང་པོ་བྱེད་པ་དེ་ལ་ཞེ་སྡང་ཟེར། ཁོང་ཁྲོ་རེད་བ་ད་དེ། འོ་ཡ། འོ་ད་དེའི་ཚིག་གི་འགྲེལ་བཤད་བྱས་ན་འོ་འདིར་ད། གསུམ་ནི། ཉོན་མོངས་དུག་གསུམ་ཡིན་ནོ། ད་འདི་གའི་གང་ག་ལོ་ཉོན་མོངས་པ་རེད་ད་ས། ཉོན་མོངས་ལ་ཕར་དབྱེ་བ་ཕྱེ་ན་ཉོན་མོངས་84000་ཟེར་རེད། ཚུར་བསྡུས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་ནང་བསྡུས་ཤོག་རེད། འོ་ད་དུག་གསུམ་རེད་ད་ས། འདི་གའི་འདི་གསུམ་འདི་དུག་རེད་ཟེར་བ་རེད། འདིས་ང་ཚོ་ལ་སྡུག་བསྔལ་རྐྱང་རྐྱང་འཁོར་བའི་ནང་ཡང་ནས་ཡང་དུ་སྐྱེ་བཅུག་ཡག་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་ཙང་དེ་ལ་དུག་གསུམ་ཟེར། འོ་ཡ། ད་ད་ལྟ་ཆོས་འབྲེལ་འདི་འདྲ་གྱེས་དགོས་བྱེད་མི་འདྲ། ཁྱེད་རང་ཚོ་ལ་ཡ་དེ་འདི་ཤེས་པ་བྱེད་དགོས་ཏེ། འདོད་ཆགས་ཟེར་མཁན་འདི་བྱས། གཏི་མུག་ཟེར་མཁན་འདི་བྱས། ཞེ་སྡང་ཟེར་མཁན་འདི་གས་ནི་ས། འདི་གས་ག་རེ་རེད་ཟེར་ན་ཉོན་མོངས་དུག་གསུམ་རེད་ད། ག་རེ་ནང་ཚུད་འདུག་དོ་འདི་གས་གསུམ། ཉོན་མོངས་དུག་གསུམ་ནང་ཚུད་འདུག་བཤད་དོ། ཨོ་ད་འདི་གས་ཉོན་མོངས་དུག་གསུམ་རེད་ད། འོ་ཡ། ད་དེའི་འོག་དེ་གཅིག་པུ་གཅིག་རྐྱང་སྤྲད་བཞག་འདུག་དེ། ཨོ། ཉོན་མོངས་དུག་གསུམ་ནི་བྲིས་འདུག་དེ། ཉོན་མོངས་དུག་གསུམ་ནི། དུག་གསུམ་ནི། འདོད་ཆགས་གམ། གཏི་མུག་ག་ས་འདོད་ཆགས་སམ་གཏི་མུག་གམ། ཨ་ནི་ཞེ་སྡང་བཅས་ཡིན་ནོ་བྲིས་འདུག་ད་དེའི་དབྱེ་བ་འབྱེད་པ་རེད་དེ། འདི་ཕྱི་ནང་ལོགས་སུ་ནོར་ད་དེ། ཉོན་མོངས་དུག་གསུམ་ནི། གང་ལས་སོ་ན། ཉོན་མོངས་དུག་གསུམ་ནི། འདོད་ཆགས་སམ་གཏི་མུག་གམ་ཞེ་སྡང་བཅས་ཡིན་ནོ་ལབ་སོང་ན་འབྱེད་པ་རེད། ད་ལྟའི་དཔེར་བརྗོད་དེ་ག་རེ་འདུག་བསྡུས་པར་བྱ། ག་རེ་བྱས་ནས་བསྡུས་འདུག་ཟེར་ན་རེ་རེ་བྱས་ནས་གཅིག་ནང་ཕར་བསྡུས་འགྲོ་གི་འདུག་དེ། དང་པོ་དེ། འདོད་ཆགས། གཉིས་པ་གཏི་མུག་གསུམ་པ་ཞེ་སྡང་བཅས་ནི་ག་རེ་ནང་བསྡུས་སོ། ཉོན་མོངས་གསུམ་ནང་ཚུད་འདུག་སོ། ཉོན་མོངས་དུག་གསུམ་ནང་། འོ་དེ་ལ་བསྡུས་པ་ཟེར། ད་འབྱེད་པ་ཟེར་མཁན་འདི་ལྡོག་ཕྱོགས་རེད་ག་ད། འོ་ཡ། ག་འདྲས་ཟེར་གྱི་རེད་ཟེར་ན་ཉོན་མོངས་དུག་གསུམ་ནི་ཟེར་མཁན་ལིག་ནས་དུག་གསུམ་འདི་ག་རེ་ག་རེ་རེད་མ་དབྱེ་བ་ཕྱེ་དགོས་ཏེ། ཨ་ནི་དེ་འདི་གང་ལ་དཔེར་བརྗོད་ཡོད་པ་ནང་བཞིན་རེད། འོ་ཡ་ཟེར་དེ་འདི་གཅིག་བྱས། ད་འདི་སྦྱོང་ཚན་དང་པོ་དེ་རེད། སྦྱོང་ཚན་དང་པོ་དེ་ག་རེ་འདུག་ཟེར་ན་བསྡུས་པ་དང་འབྱེད་པ་གཉིས་ལ་ཡ་ཨ་ནི་ངོས་འཛིན་གྱིས་ཟེར། ད་འདི་གས་འདི་ཧ་གོ་སོང་ད། འོ་བསྡུས་པ་འབྱེད་པ། ད་གཉིས་པ་དེ་ལ་ཡ། འབྱུང་ཁུངས་དངོས་དང་ཆ་འདྲ་སོ་སོར་ངོས་འཛིན་གྱིས། དཔེར་བརྗོད་སྤྲད་བཞག་འདུག་འབྱུང་ཁུངས་དངོས་དང་ཆ་འདྲ་གཉིས། ངས་དེ་གཅིག་སྤྲད་ཀྱིན་ད། འབྱུང་ཁུངས་དངོས་དང་ཆ་འདྲ་འདུག་ཟེར་ཤོག་སྤྲིན་ནས། སྤྲིན་ནས་ག་ས། ཆར་པ་བབས་བྲིས་འདུག་སྟེ། སྤྲིན་ནས་ཆར་པ་བབས། ཆར་པ་དེ་ག་ནས་བབས་འདུག་སྤྲིན་པ་ནས་བབས་ཤག་དེ་དངོས་གནས་ཆར་པ་དེ་སྤྲིན་པ་ནས་བྱུང་བ་རེད་པས། ཆར་པ་སྤྲིན་པ་ནས་མ་བྱུང་ན་ག་ནས་བྱུང་བ་རེད་ད། བྱས་ཙང་འདི་ལ་འབྱུང་ཁུངས་དངོས་ཟེར། ག་རེ་ཡོང་གི་ཡིན་ནའི་ཡོང་ས་དངོས་གནས་ལྟོས་ན། མ་ནས་བུ་ལབ་སོང་ཨ་མ་ནས་སྤུ་གུ་ལབ་སོང་དེ་འབྱུང་ཁུངས་དངོས་གནས་རེད་བ། བ་ནས་འོ་མ་ལབ་སོང་འབྱུང་ཁུངས་དངོས་གནས་རེད་བ། འོ་ཡ་ད་འདི་འདྲའི་རིགས་འདི་ལ་ཡ་འབྱུང་ཁུངས་དངོས་ཟེར་རེད། བྱས་ཙང་འདི་ནང་ལ་ཡ་དངོས་རེད་དོ་ཆ་འདྲ་རེད་དོ་ག་རེ་ཅོ་བྲིས་བྲིས་དོ་འདི་ལ་དངོས་ཟེར་རེད། འབྱུང་ཁུངས་དངོས་དོ་ང་ན་རོ་དངོས་ཟེར་དངོས་རེད་ད། ད་འབྱུང་ཁུངས་དངོས་རེད། གཉིས་པ་འདི་ག་བྲིས་དོ་ཟེར་ན། ཁང་པ་ནས་མི་ཐོན་བྲིས་དོ་དེ། ཁང་པ་ནས་གར་ཐོན་པར་ས་མི། གར་ཐོན་ས་ཁང་པ་ནས་མི་ཐོན། ངས་ད་དྲི་བ་བཏང་གི་རེད་ཁྱེད་རང་ཚོ་ལ། མི་དེ་དང་པོ་རང་ནས་ཡོང་ས་རེད་དེ། མི་དེ་སྐྱེ་ས་དེ་རྒྱལ་མ་སོང་ནས་ད་དང་པོ་རང་ནས་ཡོང་ས་དེ་ཁང་པ་དེ་རེད་པས། མ་རེད་བ་ད། ད་ལྟ་གནས་སྐབས་རིང་ལ་ཡ་ཐོན་ཡོང་ས་དེ་ག་ནས་རེད་དོ་ཟེར་ན་ཁང་པ་དེ་རེད་དོ། བྱས་ཙང་མི་ཁོ་རང་དང་པོ་བྱུང་ས་དེ་ཁང་པ་དེ་མིན་ཙང་འདི་ལ་ཡ། འབྱུང་ཁུངས་ག་རེ་ཟེར་གི་རེད། ཆ་འདྲ་ཟེར། འདི་ལ་འདིའི་འོག་འདི་ལ་ག་རེ་ཟེར་གི་རེད། འབྱུང་ཁུངས་དངོས། ཨའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུང་ང་འབྱུང་། ཁ་ཞབས་ཀྱུ་ཁུང་ང་ས་ཁུངས་འབྱུང་ཁུངས། དོ་ང་ན་རོ་དངོས་ས་དངོས། འདི་འདི་རེད་དེ། ད་ལྟའི་འདི་ནང་བཞིན་གང་ཡོང་སའི་དངོས་གནས་ག་ནས་ཡིན་པ་འདི་ལ་ཡ་འབྱུང་ཁུངས་དངོས། ད་འདི་ལ་ཡ་ག་རེ་ཟེར་གི་རེད། འབྱུང་ཁུངས་ཆ་འདྲ། ཨའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུང་ང་འབྱུང་། ཁ་ཞབས་ཀྱུ་ཁུང་ང་ས་ཁུངས། ཆ། ཨའོ་ད་རེད་པ་ད། འབྱུང་ཁུངས་འདྲ་བོ་ཆེ། ག་རེ་འདྲ་བོ་དོ། ད་ལྟ་ཐོན་ཡོང་ས་ཁང་པ་རེད་དོ། དེ་ཁང་པ་ནས་མི་ཐོན། ཡིན་ནའི་དངོས་གནས་རང་མི་དེ་ཁང་པ་ནས་སྐྱེས་ཡོང་རྒྱུ་རེད་པས། ཁང་པ་ནས་ཐོན་པ་དེ་ཁང་པ་རང་ནས་བྱུང་བཞག་རྒྱུ་དེ་འདྲ་རེད་པ། དེ་འདྲ་གས་མ་རེད་པ། སྐབས་འཕྲལ་དེ་ནས་མར་ཐོན་ས་དེ་ཁང་པ་ཙམ་རེད་པ། ཨོ་ད་དེ་ཡིན་དུས་འབྱུང་ཁུངས་ཆ་འདྲ་བ། འབྱུང་ཁུངས་ཆ་འདྲ། ཨོ་འབྱུང་ཁུངས་དངོས་དང་ཆ་འདྲ་ངོས་འཛིན་བྱེད་ས། ད་དེའི་འོག་དེ་ལ་གཅིག་བྲིས་འདུག་ད། ཨོ་ག་རེ་འདུག་འདི་ག་རེ་འདུག་ལྟ་གིན་ད། མའོ་ག་ན་རོ་མགོ། ཨ་ནི། ལ་ས་ལས། ཨ་ནི་ག་བྲིས་འདུག་ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ག་བྲིས་འདུག་དེ་ནང་དཔེར་བརྗོད་འདི་ན། མགོ་ལ་སྐྲ་སྐྱེས་བྲིས་ཤག་ད་མ་དྲི་བ་བཏང་གི་ན་བུ་ཚོ་ལ། སྐྲ་སྐྱེ་ས་ག་གི་རེད། སྐྲ་སྐྱེ་ས། སྐྲ་དང་སྐྱེ་མོ་སྐྲ་ཡོང་ས་དང་པོ་དེ་ག་རེད། མགོ་རེད་བ། བྱས་ཙང་མགོ་ནས་སྐྲ་སྐྱེས། མགོ་ནས་དང་ལས་འབྱུང་ཁུངས་དངོས་ལ་གང་བྱར་ཐུག་ས། མགོ་ནས་དང་ལས་ག་རེ་རྒྱབ་རྒྱབ་རེད། མགོ་འབྱུང་ཁུངས་ལ་ཕྲད་གཉིས་ཡོང་གི་རེད་བ། ནས་དང་ལས་གཉིས། བྱས་ཙང་། མགོ་ལས་སྐྲ་སྐྱེས་ཟེར་ན་འགྲིག་རེད། མགོ་ནས་སྐྲ་སྐྱེས་ཟེར་ན་འགྲིག་རེད། སྐྲ་ཁོ་སྐྱེ་སའི་ཁུངས་དེ་སྐྱེ་མོ་སུ་དང་པོ་དེ་ག་རེ་ཟེར་ན་མགོ་དེ་ཡིན་པ་ཡིན་ཙང་ད་དེ་ལ་འབྱུང་ཁུངས་དངོས་ཟེར། འབྱུང་ཁུངས་དངོས། ད་དེའི་འོག་དེ་ལ་ཡ། ལྟ་ལས་ག་ས་ལྷུང་བྲིས་ཤག་ད། ག་བྲིས་དོ། ལྟ་ལས་ལྷུང་། ལྟ་ལས་ལྷུང་། ལྟ་ནས་ལྷུང་། ལྟ་ལས་ལྷུང་ག་རེ། ད་དེ་ག་རེ་ཟེར་ན། ལྷུང་ཟེར་ན་ཟག་པའི་དོན་རེད་ད། ལྷུང་ཟེར་ན་ག་རེ། ཟག་པའི་དོན་ལ་ད་ལྷ་ཞིང་ལྷུང་བ་ལྷུང་། ཁོ་ག་ནས་ཟག་བཞག་སོང་། ལྟ་ནས། ལྟ་ལས་ལྷུང་། མི་རིགས་སྦྱིན་པ་བྱ། བློ་བཟང་ལྟ་ལས་ལྷུང་། འོ་ད་འདི་ལ་ཡ་ད་གིན་གང་འདི་ད་གཅིག་པུ་གཅིག་རྐྱང་རེད། ཁང་པ་ནས་མི་ཐོན་ད་གཅིག་པུ་གཅིག་རྐྱང་རེད། འདི་ལ་ག་རེ་འབྱུང་ཁུངས་ཆ་འདྲ། ཁོ་དང་པོ་རང་བའི་སྐྱེ་ས་དེ་སྐྱེ་མ་སོང་ནས་འདི་ལྟ་དེ་མ་རེད་བ། ད་ལྟའི་སྐབས་འབྲེལ་འདི་ལ་ཡ་ཟག་ས་ཡིན་ནའི་འདྲ་ལྷུང་ས་ཡིན་ནའི་འདི་ལྟ་དེ་རེད་བ། བྱས་ཙང་འདི་ལ་འབྱུང་ཁུངས་ཆ་འདྲ་ཟེར། འབྱུང་ཁུངས་ཆ་འདྲ་ཟེར། འོ་ཡ་ཅིག་དགུ་པ་འདུག་ཡ་ལས་གནས་སྐབས་འདི་འདྲས་ངེས་པ་བྱེད་རོགས་བྱེད། ཨ་ནི་ངས་སང་ཉིན་འདིའི་འོག་ཡིན་རང་བརྗོད་འདུག་གས་འགྲོ་གིན་ད། ལགས་སོ་ཐུགས་རྗེ་ཆེ།